ད་ཁ་སང་སློབ་ཚན་འགྲོ་ཕྱོགས་འདི་ནང་ལོགས་ལ་དྲི་བ་ཡོད་པས་དྲི་བ། ཁ་སང་ང་ཚོ་འབྱེད་སྡུད་འདི་འདྲ་ཡིན་པ། གམ་གམ་དམ་ལ་མོ་མོ་རང་རང་སེམས་དང་འབྱེད་སྡུད་དེ་ལ་འདི་འདྲ་རེད་བ། འདི་ལ་དྲི་བ་མེད་ན་འདི་སྒང་འདི་ནས་དྲི་བ་བཏང་། འདི་སྒང་འདི་ནས། ཟླ་བ་མ་གང་ངམ་ད་ན་མ་མོ་འམ་ཟེར་ནས་དྲི་བ་བྱས་ཡོད། དྲི་བ་མང་པོ་ཡོད། དེ་ན་འཇུག་ལབ་ན་ག་ལ་འཇུག་པའི་འདི་ལ་ཞུ་བ། འཇུག་པའི་དཔེ་ནི་འདི་འཇུག་པའི་དཔེ་ནི་ལབ་དེ། འོ་དེ་ལབ་པས་དོན་ལ་འཇུག་པའི་དཔེ་ནི་ལབ་དེ་འོ་དེ་རེད་པས། འོ་རེད་ག་ལ། འོ་དེ་འཇུག་པ་ལབ་ན་རྗེས་འཇུག་གི་འཇུག་དེ་རེད་བ། རྗེས་སུ་འཇུག་པ། འཇུག་པ་ལབ་ན་ཕོ་ལོ་ཨབ་བྱེད་པ། ཕོ་ལོ་ཝིང་བྱེད་རེད་བ། རྗེས་སུ་འཇུག་པའི་འཇུག་དེ་རེད་བ། Following. ཨོ་དེ་ཅི་ཡང་ག་ལ། དེ་ནས་བུམ་པའི་རྒྱུད་ནས་གསེར་རམ་བུམ་པའི་ཨ་ནི་ག་ལ་ག་ར་འདི་ན་ཅི་ལོས་ན། པ་ལབ་ན་པོཊ་པོཊ། པོཊ། དངུལ་ལམ་ཟངས་སམ་ཨ་ནི་ག་ལ་ག་ར་ཟངས་སམ། ཟངས་ལ་ག་རེ་ལབ་ཀྱི་ཡོད་ན་ཨིན་ཇི་གི་ཞིག་ཟངས། ཟངས་ལ་ཀོ་པར་ཀོ་པར་འདྲ་བོ་ལབ་ཀྱི་ཡོད་སམ་སོང་། ཀོ་པར། ཟངས་ལ་ག་རེ་ལབ་ཀྱི་འདུག་ཟངས་ཟངས་ཟངས། ཀོ་པར་རེད་ཤག་ཀོ་པར་བྷ་རཱ་སི། COPPER། COPP ER། P། ཀོ་པར་ཀོ་པར་རེད་ཀོ་པར། ཨོ་ཀོ་པར་ཧེད་ཀྱི་ཀོ་པར་རེད་ཤག་ད་རག་ལ་ཡ་རོ་ཡ་རག་ལ་ཨིན་ཇི་ཚིག་ཚེ་བ་ལ། རག་ལ་ག་རེ་འདུག་རག་ལ་ཡི་ཀོ་པར་རེད་ཤག་བྷ་རཱ་སི་ལ་ཡི་འདུག་བྷ་རཱ་སི་ལ་ཤག་རེད་བྷ་རཱ་སི་སབ་ཇེཀ་རག་ལ་ནི་ཕའིན་ལ་རེད་བསམ་སོང་ཡ་ལ། རག་པ་ལ་ནི་ཕའིན་ལ་རེད་བསམ་སོང་། རག་ལ་ནི་ཕའིན། ཕའིན་ལ་ནི་ག་རེ། ཕའིན་ལ་ནི་རག་པ་ཅ་ལག་ཅིག་བརླག་སོང་ན་རག་རག་གི་རེད་བ། ཨོ་དེ་ཚིག་ད་ཚིག་ད་གཅིག་པ་རེད་ད། ཡིན་ན་ད་ལྟ་འདི་སྐབས་སུ་རག་དེ་འོ་དེ་མ་རེད་ད་བ། ཚིག་ད་གཅིག་པ་རེད་དེ། རག་པ་ཨོབ་ཊེན་ལབ་རེད་བ། གེན་གྲེབ་ཨོབ་ཊེན་ལབ་རེད་བ། འོ་དེ་མ་རེད། ད་ལྟ་འདི་སྐབས་སུ་རག་ལབ་ན་ཅ་ལག་ཅིག་གི་མིང་རེད། ང་ཚོ་དེ་ལྕགས་ཀྱི་རིགས་ཅིག་གི་མིང་རེད། ཨོ་སེ། ལྕགས་ཀྱི་རིགས། སི་ཊིལ། ཨོ་སི་ཊིལ་ཊའིབ་འདྲ་བོ་དང་སི་ཊིལ་འདྲ་བོ་དང་ཧ་ཡང་འདྲ་བོ་དང་འདི་འདྲ་བོ་རིགས་ཡོད་རེད་བ། འོ་དེ་ཚོ་ལ་རག་རག་རེད་བ། དེ་ལ་བྷ་རཱ་སི་ལབ་ཀྱི་ད་བྷ་རཱ་སི། BRASS བྷ་རཱ་སི་ལབ་ཀྱི་ད། B དེ་ནས་RA SS། SS བྷ་རཱ་སི། དེ་ནས་རྫ་ལས་བྱའོ་ན་ར་ག་རྫ་ལ་ན་ག་ལ་ག་རྫ་མ་གི་རྫ་དེ་རེད་པས་པོཊ། ཨོ་དེ་ཨོ་རྫ་མ་གི་རྫ་དེ་རེད། པོཊ། ངས་དེ་སྟོན་དགོས་དེ། དེ་སུ་ངས་གུ་གལ་ནང་ཚན་སྟོན་དགོས། བྷ་རཱ་སི་བྷ་རཱ་སི། BRASS བྷ་རཱ་སི། ཨོ་དེ་དེ་ད་དེ་ཨི་མེཇ་དེ་ད་ཨི་མེཇ་དེ། Alloy of copper རེད། Alloy of copper། ཨོ་དེ་འདྲ་རེད་ད། རག་ངོ་ཤེས་ས་རེད། ངོ་ཤེས་ས་རེད། ལྕགས་ཀྱི་རིགས་རེད་དེ། ཡིན་ན་ལྕགས་ཀྱི་རིགས་ལ་ཡང་འདྲ་མི་འདྲ་མང་པོ་འདུག་བ། ལྕགས་རིགས་འདྲ་མི་འདྲ་མང་པོ་འདུག་བ། འོ་དེ་ཚོ་ལ་རིགས་གཅིག་འདྲ་ཞིག་གོ་ཡ་རེད། དེ་ཚོ་རག་རེད་རག་ད་ཅི་འདི་སྔོན་ལ་གི་ག་རེ་སོང་བྷ་རཱ་སི་མ་ཡིན་པ་གཞན་པ་ག་རེ་སོང་ཀོ་པར་ལ་སོང་ཀོ་པར་གྱི་རྟགས་ཀོ་པར་གྱི་ཀོ་པར། དེ་ཀོ་པར་ཡང་འདི་རེད་དོ། ད་ཅི་རག་དེ་ཚོན་མདོག་སེར་པོ་འདྲ་རེད་དོ། ཀོ་པར་དེ་ཡང་འདི་འདྲ་འདྲ་རེད་དོ། སེར་པོ་རང་ད་རེད་མི་འདུག་དེ་ལ་ག་རེ་ལབ་དགོས་ན་དམར་པོ་རུ་དམར་པོ་རང་ད་རེད་མི་ཤེས། Brownish? Brownish, right? Brownish type རེད་ད། ཨོ་དེ་འདིར་ཀོ་པར་ལ་ན་འདིར་ཨོ་ཡན་ད་ལྕགས་ཀྱི་རིགས་རེད་ད། ལྕགས་རང་རེད། ཚང་མ་ལྕགས་རང་རེད། ཧ་ཡང་དང་ཟངས་དང་རག་དང་འདི་ཚང་མ་ལྕགས་རང་རེད་དེ། ཡིན་ན་ཡང་ག་ལ་བ་རེད་ད། རིགས་ལབ་པའི་ལྕགས་རིགས་ལབ་པའི་སྣ་ཁ་མང་པོ་འདུག་ཨ། ཨོ་དེ་འདྲ་རེད། འགྲིག་སོང་བས། འགྲིག་སོང་ག་ལ། ཨེ་གཞན་པ། ཞའོ་ལབ་ན་ག་ལ་ཛ་ལབ་ན་པོཊ་ལབ་དགོས་ར་ན། དེ་ནས་ཞའོ་ལབ་ན་ག་ལ་ཛ་ལས་ཞའོ་ལྟ་བུ་ལ་བྱ། རང་གང་ཛ་ལས་བུམ་པ་ཆུ་བོ་དང་གོ་འདུག་ར་གམ་ཡི་རྗེས་ལ་འདུག་ར་གམ། དེ་ར་གམ་གྱི་རྗེས་ལ་ཛ་ལས་བུམ་པ་ཆ་བོ་ཞའོ་ད་ཡི་དེ་རེད། ཨོ། འདི་རྫ་མ་གི་རྫ་དེ་རེད་ལ་སོགས་གི། དེ་ནས་ཛ་ལས་བུམ་ཞའོ་ལབ་ན་ག་ཞའོ་ལབ་ན་ག་ལ་ག་ར་དེ་ནས། ཆའོ། འདི་ལ་བས་ཆའོ་ལབ་དེ། ཨོ། ཨོ་དེ་ཨེ་འདྲ་འདྲ་ཨེ་འདྲ་འདྲ་ཞིག་གོ་གི་ཡོད་རེད་ལབ། ཨེ་འདྲ་འདྲ་ཞིག་རེད་ལབ། ཆའོ་ལབ་དུས་ཙམ་པ་ལ་དེ་འདྲ་རེད་ད་ལབ་འཇོ། ཛ་ལས་ཞའོ། ཛ་ལས་བུམ་པ་ཆའོ། ཨའོ། ངེད་ལ་ཛ་ལས་ཞའོ་ལྟ་བུ་མ་གཏོགས་དེ་མ་ཤེས། ཁྱེད་རང་ལ་ཛ་ལས་བུམ་པའི་ཞ་ལྟ་བུ་དེ་ཤ། དེ་རེད། ཛ་ལས་ཆའོ་ལས་འདི་ལ། ཆོག་ཅིག་དེ་ཡིན་དུས་ངས་དེ་ལ་འཛུགས། ཨོ་འདི་རེད། ཚུལ་དེ་ལ་འཛུགས། ཛ་ལས་ཆའོ་ལ་རྫ་མ་ལས་བཟོ་གི་ཡོད་རེད་ད། ཞའོ་ལབ་ན་ཨིན་ཇི་ནང་ག་ལ་ག་ར། Make. ག་ལ་ཡོད་ན་ཆའོ་ལབ་དུས་ཙམ་པ་ལ། ཆའོ་ལ་ག་ལ་ཡོད་ན་ཞིག་Should. Must. Must? ཡ་ངས་དེ་སྟོན་འོང་ཡ། དང་པོ་དེ། མཐོང་གི་མི་འདུག་ཡ། ཞའོ་ལབ་ན་ should, must མཐོང་གི་འདུག་དེ་ན། འགྲིག་སོང་། ཨོ་ཡ་གི། འགྲིག་སོང་ལོ་ཚོ་འདྲ་ཅི། འགྲིག་སོང་ང་དེ་ཞུ་ན། ཡ་ཡ། ད་འདི་ང་ཚང་མ་འདི་བསྐྱར་ཟློས་རུ་ཞིག་འགྲོ་བར་བ། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཏམ་འབྱེད་སྡུད་དེ་ལ། ད་འདི་11ཞིག་འདུག་བ་ལ། ཕྲད་11འདི་ཚང་མ་ག་རེ་ལབ་ན་འབྱེད་སྡུད་ལ་གོ་བ་ལེན་རེད་ལ། འབྱེད་སྡུད་རེད་ལ་བ། ད་འབྱེད་སྡུད་རེད་ལབ་དུས་ཙམ་པ་ལ་བྱེའུ་ཆུང་ཁག་པོ་དེ་གས་མ་རེད། འབྱེད་པ་ལབ་ན་དབྱེ་བ་འབྱེད་པ་ལ་གོ་གི་རེད། སྡུད་པ་ལབ་ན་ཚུར་བཀའ་སློབ་བྱེད་པ་ལ་ཚུར་ཨིན་ཀུ་ལུཌ་བྱས་རེད་ལ་སྡུད་པ་ལ་རེད་བ། ཞེས་པ་གམ་སོགས་11པོ་དེ་དབྱེ་གཞི་ཐོག་མར་བྱས་པའི་ལབ་དུས་ཙམ་པ་ལ། ད་གོང་ལ་བཤད་རྒྱུ་ཞེས་པ་ལབ་དུས་ཙམ་པ་ལ་གོང་ལ་བཤད་རྒྱུ་ཞིག་འདུག་བ་ལ། ཕྲད་11ཅིག་འདུག་བ་ལ། གམ་སོགས་11པོ་དེ་ལ་དབྱེ་གཞི། དབྱེ་གཞི་ལབ་དུས་ཙམ་པ་ལ་དབྱེ་བ་ཕྱེ་ས་གི་གཞི་འདི་ལ་གོ། དབྱེ་བ་ཕྱེ་དཔེ་བཞག་ན། དཀོན་མཆོག་གསུམ་ནི་ལབ་པ་ཡིན་ན། ར་དཀོན་མཆོག་གསུམ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་ལབ་པ་ཡིན་ན། དབྱེ་བ་ཕྱེ་སོང་། དཀོན་མཆོག་གསུམ་འདི་དབྱེ་བ་ཕྱེ་སོང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་ལབ་ནས་དབྱེ་བ་ཕྱེ་སོང་། དབྱེ་བ་ཕྱེ་ས་གི་གཞི་འདི་ག་རེ་ཆགས་དགོས་རེད། དཀོན་མཆོག་གསུམ་ཆགས་ཀྱི་འདུག་བ། གཙོ་བོ་རུ་གཞི་ཆགས་ཀྱི་འདུག་བ། འོ་འདི་ལ་ལབ་པ། དབྱེ་གཞི། དབྱེ་གཞི་ལ་དབྱེ་བ་ཕྱེ་ས་གི་གཞི་འདུག་ར། དཀོན་མཆོག་གསུམ་ནི་ལབ། ད་ཐོག་མར་བྱས་པའི་ད་དབྱེ་གཞི་ཐོག་མར་བྱེད་དུས་ཙམ་པ་ལ་ལ། དབྱེ་བ་མང་པོ་བྱས་པའི་དོན་ལ་འཇུག་གི་དཔེར་ན། དབྱེ་བ་མང་པོ་བྱས་བཞག་རྒྱུ་ར། དབྱེ་བ་མང་པོ་དབྱེ་བཞག་རྒྱུ་གི་ཨ་ནི་དོན་ལ་འཇུག་གི་ཡོད་རེད་ད་ལ། ད་འོ་དེ་འཇུག་སྟངས་འདི་གི་དཔེ་དེ་ག་འདྲ་འཇུག་རྒྱུ་རེད་ལབ་པ་ཡིན་ན། ཨ་ནི་བུམ་པའི་གི་རྒྱུ་ནི་དེ། ར། བུམ་པའི་བཟོ་སྟངས་ཀྱི་རྒྱུ་ཅིག་ཡོད་རེད་བ། བུམ་པ་ཅིག་བཟོ་བ་ཡིན་ན། པོཊ་ཅིག་བཟོ་བ་ཡིན་ན། འོ་དེ་གི་རྒྱུ་འདྲ་ཅིག་ག་རེ་འདྲ་བྱེད་ཀྱི་རེད། བཟོ་ཡས་ཀྱི་རྒྱུ་ཅིག་ཡོད་རེད་བ། འདམ་བག་གིས་བཟོ་ཡས་ཡོད་རེད། ལྕགས་ཀྱིས་བཟོ་ཡས་ཡོད་རེད། ཧ་ཡང་གིས་བཟོ་ཡས་ཡོད་རེད། རེད་བ། ད་རྫ་མ་མང་པོ་ཅིག་བཟོ་ཡས་ཡོད་རེད་བ། འོ་དེ་གི་ཤེས་བ། ད་བུམ་པའི་གི་རྒྱུ་ནི་དང་པོ་ག་རེ། ཨའོ། རྒྱུ་ལབ་ན་ག་ལབ་རེད། རྒྱུ་ལབ་ན་ཝེལ་ཐི་ལབ་མ་རེད་བ། ཡང་ན་ཀོ་ལེག་ཊི་ལབ་རེད། རེད། སྤྱིར་བཏང་ད་རྒྱུ་ལབ་ན་ཝེལ་ཐི་ལབ་རེད་བ། ཝེལ་ཐི་ལབ་རེད། ཡིན་ནའི་ད་ལྟ་དེ་སྐབས་སུ་རྒྱུ་ལབ་དུས་ཙམ་པ་ལ་གོ་བ་ཝེལ་ཐི་ལབ་ཡ་མ་རེད། ད་ལྟ་དེ་སྐབས་སུ་རྒྱུ་དེ་ག་རེ་ལབ་ན་གཞི་རྩ་འདྲ་པོ་ཅིག་དཔེ་བཞག་ན། བློ་བཟང་བཀྲ་ཤིས་བྱུང་དགོས་པའི་རྒྱུ་འདྲ་པོ་ཅིག་ག་རེ་རེད་ལབ་ན། པཱ་ལགས་ཨ་མ་ལགས། པཱ་ལགས་ཨ་མ་ལགས་ནས་བྱུང་རེད་ལབ་རེད་མ་གཏོགས། རེད་བ། བློ་བཟང་བཀྲ་ཤིས་པཱ་ལགས་ཨ་མ་ལགས་ནས་བརྒྱུད་ནས་བྱུང་རེད་ལབ་རེད་མ་གཏོགས། འོ་དེ་རྒྱུ་གི་རྩ་བ་རེད། ར་བྱུང་ས་གི་རྩ་བ་རུ་ག་ནས་རེད། སྐབས་རྩ་བཀྲ་ཤིས་ཁྱོད་རང་བྱུང་ས་གི་རྩ་བ་དེ་ག་ནས་བྱུང་རེད། ཕ་མ་གཉིས། ཕ་མ་གཉིས་ནས་བྱུང་རེད་བ། འོ་དེ་རྒྱུ་དེ་དགོས་རེད་མ་གཏོགས་ང་ཚོ་རྒྱུ་ནོར་ལོངས་སྤྱོད་ཀྱི་རྒྱུ་དེ་མ་རེད་ད། ང་ཚོ་ལགས་སོ། སྤྱིར་བཏང་ད་རེད། དག་ཆ་ད་དེ་ག་རང་རེད། རྒྱུ་ལབ་དུས་ཙམ་པ་ལ་རྒྱུ་ནོར་ལོངས་སྤྱོད་ཀྱི་རྒྱུ་དེ་རེད། ཡིན་ནའི་ད་ལྟ་དེ་སྐབས་སུ་དེ་ལ་གོ་ཡ་ལེན་མ་རེད་ལོ། ལགས་སོ། རྩ་བ་རེད། རྩ་བ་བྱུང་ས་གི་རྩ་བ་འགྲོ་དགོས་རེད། ད་བུམ་པ་བཟོ་དུས་ཙམ་པ་ལ་བུམ་པ་བཟོ་ཡ་ལ་གི་རྒྱུ་མང་པོ་དགོས་རེད་བ། རྒྱུ་དགོས་ད། རྒྱུ་འདྲ་མི་འདྲ་མང་པོ་ཡོད་རེད་བ། བུམ་པ་ག་རེ་གིས་བཟོས་ན་འགྲིག་གོ་རེད། འདམ་བག་གིས་བཟོས་ན་འགྲིག་གོ་རེད། ཧ་ཡང་གིས་བཟོས་ན་འགྲིག་གོ་རེད། ལྕགས་ཀྱིས་བཟོས་ན་འགྲིག་གོ་རེད། སི་ཊིལ་གྱིས་བཟོས་ན་འགྲིག་གོ་རེད། ཟངས་ཀྱིས་བཟོས་ན་འགྲིག་གོ་རེད། དངུལ་གྱིས་བཟོས་ན་འགྲིག་གོ་རེད། གསེར་གྱིས་བཟོས་ན་འགྲིག་གོ་རེད། ཞ་ཉེ་གིས་བཟོས་ན་འགྲིག་གོ་རེད། རྒྱུ་མང་པོ་ཡོད་རེད། ད་བཟོ་ཡ་གི་རྒྱུ་ད་མང་ཐལ་རེད་བ། ད་ག་རེ་གིས་བཟོ་མ་བཟོ་དེ་ར་ལས་པ་དེ་ཡིད་ལ་བཞག་ཡ་རེད་བ། ད་དང་པོ་འདི་ལ་སྐད་བཤད་དེ་བུམ་པའི་གི་རྒྱུ་ནི། བུམ་པའི་གི་རྒྱུ་ནི། ད་དབྱེ་གཞི། འདི་བུམ་པའི་གི་རྒྱུ་ནི་ལབ་དུས་ཙམ་པ་དབྱེ་གཞི་ཆགས་ཀྱི་ཡོད་རེད། ད་དབྱེ་གཞི། རེད་བ། དབྱེ་གཞི་དང་དབྱེ་བ། དབྱེ་གཞི་དང་དབྱེ་བ་ལ་གཉིས་བཞག་པ་རེད་ལོ། ཨ་ནི་གསེར་རམ་དངུལ་ལམ་ཟངས་སམ་རག་གམ་རྫ་ལས་བྱའོ། ད་འདི་དབྱེ་བ་རེད། གསེར་རམ་ལས་དང་དངུལ་ལམ་ཟངས་སམ་རག་གམ་རྫ་ལས་བྱའོ་ལབ་དེ་ཚང་མ་དབྱེ་བ་བྱེད་དགོས་རེད། བུམ་པའི་གི་རྒྱུ་ནི་ལབ་དུས་ཙམ་པ་འདི་དབྱེ་གཞི་བྱས། ཨ་ནི་དབྱེ་བ་དེ་ག་རེ་ལབ་ན། གསེར་རམ་དངུལ་ལམ་ཟངས་སམ་རག་གམ་རྫ་ལས་བྱའོ་ལྟ་བུ་དང་། དེ་ཚང་མ་དབྱེ་བ་རེད། ལགས་སོ། དབྱེ་གཞི་དང་དབྱེ་བ་ངོ་ཤེས་པ་བྱེད་ཨ། ལགས་སོ། དབྱེ་གཞི་ག་རེ་འདུག་ཨོ་བུམ་པའི་གི་རྒྱུ། ར་དཔེ་བཞག་ན་དཀོན་མཆོག་གསུམ་ནང་བཞིན་ར། དཀོན་མཆོག་གསུམ་དེ་ལབ་དུས་ཙམ་པ་ལ་ཨ་ནི་དཀོན་མཆོག་གསུམ་དེ་ག་རེ་དབྱེ་གཞི་རེད་དབྱེ་བ་རེད་ལབ་ན་དབྱེ་གཞི་རེད། ར་ཨ་ནི་དཀོན་མཆོག་གསུམ་ནི་ལབ་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་ལབ་པ་ཡིན་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ནི་དབྱེ་བ་བྱས་སོ། འོ་དེ་དབྱེ་བ་བྱེད་རྒྱུ་དེ་དབྱེ་བ་རེད་ར། དབྱེ་བ་རང་ལ་བཞག་ཨ་ནི་དབྱེ་གཞི་དེ་ག་རེ་དཀོན་མཆོག་གསུམ། དེ་ག་ནང་བཞིན་བུམ་པའི་གི་རྒྱུ་ནི་ལབ་དུས་ཙམ་པ་བུམ་པའི་གི་རྒྱུ་ནི་དབྱེ་བ་རེད་དབྱེ་གཞི་རེད་ལབ་པ་ཡིན་ན་དབྱེ་གཞི་ལ་བཞག་རོ། དབྱེ་བ་བྱེད་ས་གི་གཞི་འདྲ་བོ་ཅིག་རོ། དབྱེ་བ་བྱེད་གི་གཞི་རེད། ག་ལ་རེད། ཌི་སི་ཀ་རའིབ་བྱེད་གི་གཞི་འདྲ་བོ་ཅིག་རོ། ཌི་སི་ཀ་རའིབ་མ་རོ། ཌི་ཕ་རེན་ཤི་ཡེཊ་བྱེད་གི་ཅིག་རོ། ཌི་ཕ་རེན་ཤི་ཡེཊ་བྱེད་གི་གཞི་འདྲ་བོ་ཅིག་རོ། འོ་དེ་དབྱེ་གཞི་རེད། དབྱེ་བ་དེ་ག་རེ་ཌི་ཕ་རེན་ཊི་རེད། ལགས་སོ། གསེར་རམ་དངུལ་ལམ་ཟངས་སམ་རག་གམ་ལབ་དེ་དེ་དབྱེ་བ་རེད། དབྱེ་གཞི་མཇུག་ཏུ་བྱས་ནས་དབྱེ་བ་མང་པོ་བསྡུས་པའི་དོན་ལ་འཇུག་པའི་དཔེ་ནི། ད་ཅི་གོང་དུ་ག་རེ་ཟེར། དབྱེ་གཞི་སྔོན་ལ་བྱེད་དོ། ར་བུམ་པའི་རྒྱུ་ནི་ལབ་དེ་དབྱེ་གཞི་དེ་སྔོན་ལ་བཞག་དོ། ད་གཉིས་པ་དེ་ལ་དབྱེ་གཞི་མཇུག་ཏུ་བྱེད་དོ། དབྱེ་གཞི་རྗེས་ལ་བཞག་ནས་ལཱསི་ལ་བཞག་དབྱེ་གཞི་ལཱསི་ལ་བཞག་ནས་ག་རེ་བྱས་ནས་དབྱེ་བ་མང་པོ་བསྡུས་པའི་དོན་ལ་འཇུག་པའི་དཔེ་ནི། དབྱེ་བ་མང་པོ་བསྡུས་བཞག་རྒྱུ་རེད་བ། དབྱེ་བ་མང་པོ་དེ་སོ་སོ་གི་ཀ་ལེག་བྱེད་རྒྱུ། ཨིན་ཀུ་ལུཌ་བྱེད་རྒྱུ། ད་འོ་དེ་ག་རེ་རེད་ལབ་པ་ཡིན་ན་དང་ཤོས་ཁོ་རང་བྲིས་འདུག་སྟེ། གསེར་རམ་དངུལ་ལམ་ཟངས་སམ་རག་གམ་རྫ་ལས་བུམ་པ་བྱའོ། དེ་རེད། གསེར་གྱི་བུམ་པ་བཟོས་ཡོད་རེད། དངུལ་གྱི་ཡང་བུམ་པ་བཟོས་ཡོད་རེད། ཟངས་ཀྱི་ཡང་བུམ་པ་བཟོས་ཡོད་རེད། རག་གི་ཡང་བུམ་པ་བཟོས་ཡོད་རེད། རྫ་ལས་ཡང་བུམ་པ་བཟོས་ཡོད་རེད་ལབ་པ་རེད་དེ། ར་འོ་དེ་གི་ད་དབྱེ་གཞི་དེ་ག་རེ་བཞག་འདུག་སྔོན་ལ་བཞག་འདུག་མཇུག་ལ་བཞག་འདུག་བློ་བཟང་བཀྲ་ཤིས། ལའོ་རྒན་ལགས། དབྱེ་གཞི་དེ་སྔོན་ལ་བཞག་ས་མཇུག་ལ་བཞག་ས་དེ་ལ། རྫ་ལས་རག་གམ་ལ་ཡོང་བས། དབྱེ་གཞི་དེ་དབྱེ་བ་ལ་ནི་འགོ་ཚུགས་ཚོད་དང་པོ། དབྱེ་གཞི་ལ་ནི་ག་ལ་དགོས་པ། The seed of differentiate མ་རེད་པས། དབྱེ་བ། དབྱེ་བ་ལ་ནི་differentiate གཅིག་པོ་རེད་བ་རེད་པས། ཡ་ལ་ད་དང་པོ་འདི་ལ་འདི་ཅིག་ཀློག་དང་། དང་པོ་འདི་ཅིག་ཀློག་དང་། བུམ་པའི་གི་རྒྱུ་ནི། བུམ་པའི་རྒྱུ་ནི་གསེར་རམ། ཀློག་དང་མར་ཀློག་དང་མུ་མཐུད་ཀློག་དང་། བུམ་པའི་རྒྱུ་ནི་གསེར་རམ། དངུལ་ལམ་ཟངས་སམ་རག་གམ་རྫ་ལས་བྱའོ་ལྟ་བུ། ཏིས་ཀོ། འོ་དེ་བར་དུ་ཀློག་ཡིན་པ། འོ་དེ་ལ་འོ་དེ་བར་དུ་དབྱེ་གཞི་ག་འདི་རེད། དབྱེ་བ་ག་འདི་རེད། ངོས་འཛིན་ཞིག་དང་། Wait, send the whole, wait, བུམ་པའི་ནང་དུ་ལ་ཡིན་བ་ཚང་མ་ལ་ཡིན། ངས་དང་བ་ཀློག་རྒྱུ་ནི་ད་མཚམས་བཞག་བུམ་པའི་གི་རྒྱུ་ནི་རྫ་ལས་བྱའོ་ལྟ་བུ་བར་དུ་ཅིག་ཀློག་ཡིན་པ། འོ་འདི་ནང་ལོགས་ལ་དབྱེ་གཞི་ག་འདི་རེད། དབྱེ་བ་ག་འདི་རེད། དབྱེ་གཞི་ལ་ན seed of differentiate། དབྱེ་གཞི་དེ་གང་གང་དང་རྣམ་པ་མང་བ་འདི་མ་རེད་པས། ད་ལྟ་རང་ངས་ལབ་ཚར་ཟིན་པ་ཁྱོད་དོ་སྣང་མ་བྱས་བྲིས་ཏེ་འདུག་ མ་ད་ན་བ་མ་མ་ལ་འདི་ཕྲད་ཡིན་པ་ཕྲད། འདི་ནང་ལོགས་ལ་བུམ་པའི་གི་རྒྱུ་ནི་རྫ་ལས་བྱའོ་ལྟ་བུ་བར་དུ་ད་དབྱེ་གཞི་དང་དབྱེ་བ་གཉིས་ཡོད་རེད་ལབ་སོང་ཨ། དབྱེ་གཞི་དང་དབྱེ་བ། དབྱེ་བ་འདི་ག་རེ་རེད་ལབ་པ་ཡིན་ན་གསེར་དང་དངུལ་དང་ཟངས་དང་རག་དང་རྫ་ལབ་ཡོད་དོ། འདི་ཚང་མ་དབྱེ་བ་རེད། དབྱེ་གཞི་དེ་ག་རེ་ལབ་ན་བུམ་པའི་གི་རྒྱུ་དེ་ལབ་ཡོད་དོ། བུམ་པའི་གི་རྒྱུ་ལབ་དེ་དབྱེ་གཞི་རེད་ལབ་སོང་། དབྱེ་བ་བྱེད་ས་གི་གཞི་འགྲོ། གཞི་ལབ་ན་ག་རེ་ལབ་འོ་ལབ་ན་གལ་ཆེན་པོ་མ་རེད། དེ་མ་རེད། གཞི་ལབ་དུས་ཙམ་པ་རྩ་བ་འགྲོ་ལབ་འོ། རྩ་བ་འགྲོ། རྨང་གཞི་འགྲོ། ཕའུན་ཌེ་ཤན་འགྲོ། གཞི་ལབ་ཡོད་དོ། འོ་དེ་གཞི་དེ་ག་རེ་ལབ་ན་དེ་སྒང་དུ་བ་དེ། ད་འོ་བ་ཡ་དེ་ཡ་འགྲེང་བུ་ཡེ་གའུ་ཞ་གི་གུ་གཞི་དབྱེ་གཞི་ལབ་ཚིག་དེ་འདུག་མཐོང་གི་རེད། མཐོང་གི་འདུག་རྒན་ལགས། འོ་དེ་དབྱེ་གཞི་ཐོག་མར་བྱས་པའི་ལབ་དུས་ཙམ་པ་དབྱེ་གཞི་དང་པོ་ལ་བཞག་ནས་ལབ། ཐོག་མར་ལབ་ན་དང་པོ་ལབ། འོ་ཟེར་དང་པོ་ལ་བཞག་ནས་ཨ་ནི་ག་དེ་དབྱེ་བ་མང་པོ་བྱས་པས་དབྱེ་བ་མང་པོ་དབྱེ་ནས་གསེར་རམ་དངུལ་ལམ་ཟངས་སམ་ནང་བཞིན་དབྱེ་བ་མང་པོ་དེ་དཔྱད་བཞག་འདུག་བ་ལབ་པ་རེད། འོ་དེ་དཔྱད་བརྗོད་དེ་ག་རེ་རེད། དབྱེ་གཞི་ཐོག་མར་བཞག་ནས་དབྱེ་བ་རྗེས་སུ་བཞག་འོ་ཟེར་དབྱེ་གཞི་ཐོག་མ། ད་དཔེ་བཤད་ན་ངས་ཀྱི་ད་ཅི་ཡིན་ལ་ཡིན། དཀོན་མཆོག་གསུམ་ནི་ལབ་དུས་ཙམ་པ་དཀོན་མཆོག་གསུམ་དེ་ག་རེ་ཆགས་པ་རེད། དབྱེ་གཞི་ཆགས་པ་རེད། དབྱེ་བ་ཆགས་པ་རེད། ལའོ་རྒན་ལགས་དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་གསུམ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། དཀོན་མཆོག་གསུམ་ག་རེ་རེད། དཀོན་མཆོག་གསུམ་ག་རེ་རེད་ཧ་གོ་ཡོད། དབྱེ་གཞི་དབྱེ་གཞི་རེད་བ། དབྱེ་གཞི་དང་པོ་དེ་ཕར་བཞག་དང་དབྱེ་གཞི་དེ་དབྱེ་བ་ཕར་བཞག་དང་། དཀོན་མཆོག་གསུམ་ག་རེ་ག་རེ་རེད། ཆོས་དཀོན་མཆོག་ ངོ་ཤེས་མེད། དཀོན་མཆོག་གསུམ་ངོ་ཤེས་མེད། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ནས་བླ་མ་དཀོན་མཆོག་འདི་སྔགས་ཀྱི་ལུགས་ལ་རེད། སྔགས་ཀྱི་ལུགས་ལ། སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་མདོ་གི་ལུགས་ལ་ག་རེ་ཞིག་རེད། མདོ་གི་ལུགས་ལ། ལའོ་ག་ལ་མདོ་གི་ལུགས། སྔགས་ཀྱི་ལུགས་དེ་མདོ་གི་ལུགས་གཉིས་ཡོད་རེད། སྔགས་ཀྱི་ལུགས་ལ་བླ་མ་དཀོན་མཆོག་དང་ཤོས་དེ་གི་རེད། མདོ་གི་ལུགས་ལ་རེད་བ་བླ་མ་དཀོན་མཆོག་ལིང་མ་རེད། མདོ་ལུགས་ག་རེ་ལ་རེད། ཨ་ཡོ། ད་དཀོན་མཆོག་གསུམ་ངོ་ཤེས་མེད་ཅོ། དཀོན་མཆོག་གསུམ་ངོ་ཤེས་མེད། ཆོས་དཀོན་མཆོག་ ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད། ཡིན་ནའི་དང་ཤོས་དེ་བླ་མ་སོང་ཨ་ནི། དང་ཤོས་དེ་སངས་རྒྱས་དཀོན་མཆོག་ད་འོ་དེ་ད་རོ་ཨ་ནི་ད་ག་དེ་དང་པོ་སངས་རྒྱས་དཀོན་མཆོག་ལབ་མེད་ཅོ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་འདི་གསུམ་འདི་ལ་དཀོན་མཆོག་གསུམ་ལབ་ཀྱི་མ་རེད། འོ་འདི་དཀོན་མཆོག་གསུམ་འདི་ལ་དབྱེ་བ་ལབ་དབྱེ་བ། ད་ལྟ་ཁྱོད་ཀྱི་བླ་མ་དཀོན་མཆོག་ལབ་ཡིན་པ། བླ་མ་དཀོན་མཆོག་འདི་སྔགས་ཀྱི་ལུགས་ལ་རེད། སྔགས་ཀྱི་ལུགས་ལ་སྔགས་པ་དེ་ཚོ་འདུག་ཨ། སྔགས་པ་དེ་ཚོ་སྔགས་ཆོས་བྱེད་ཀྱི་འདུག་ཨ། འོ་དེ་ཚོ་སྔགས་པ་གི་ལུགས་ལ་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་ནས་དཀོན་མཆོག་བཞི་བཞག་ཡོད་རེད། དཀོན་མཆོག་བཞི། གསུམ་མ་རེད་ད། དཀོན་མཆོག་བཞི་བཞག་ཡོད་རེད་སྔགས་ཀྱི་ལུགས་ལ། མདོ་གི་ལུགས་ལ་ལབ་ཙམ་པ་ད་ལྟ་ང་ཚོ་སྟོན་པ་བཅོམ་ལྡན་འདས་ཁས་ལེན་བྱེད་མཁན་ཞིག་འདུག་ཨ། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་ཞིག་འདུག་ཨ། སྟོན་པ་བཅོམ་ལྡན་འདས་ལ། སྟོན་པ་བཅོམ་ལྡན་འདས་ཀྱིས་སྔགས་བཤད་སྔགས་གསུང་ཡ་གསུངས་རེད། སྔགས་གསུངས་རེད་ལབ་གོ། ད་སྟོན་པ་བཅོམ་ལྡན་འདས་སྔགས་པ་དེ་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་སྔགས་གསུངས་རེད་ལབ་ནས་བཤད་གོ་རེད། ཡིན་ནའི་སྟོན་པ་བཅོམ་ལྡན་འདས་ཤུགས་ཆེ་མདོ་ལ་ཤུགས་རྒྱབ་རེད་བ། སྔགས་ལབ་ཡ་དེ་འདི་རེད་བ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲོ། རེད་བ། ནུས་པ་དཔེ་ཤུགས་ཆེན་པོ་རེད་བ། ནུས་པ་ཧ་ཅང་ཤུགས་ཆེ་དྲགས་ནས་ཨ་ནི་ཚེ་གཅིག་ལུས་གཅིག་ལ། ཚེ་གཅིག་ལུས་གཅིག་ལབ་ན། མི་ཚེ་གཅིག་ནང་གཟུགས་པོ་གཅིག་ནང་ལོགས་ལ་མཚོན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ལབ་གོ་རེད། སྔགས་ལུགས་སྔགས་པ་དེ་ཚོ་དཔེ་སྔགས་བརྗོད་རེད་བ། འོ་དེ་དཔེ་ནུས་པ་ཤུགས་ཆེ་དྲགས་ནས། དཀའ་ལས་ཡང་འདི་གམ་རྒྱག་དགོས་རེད། ཁྱོད་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ཡིན་ནའི་མདོ་གི་ལུགས་ལ་འདི་གམ་དཀའ་ལས་རྒྱག་དགོས་མ་རེད། ཁྱོད་རང་སྐྱེ་བ་སྐྱེ་བ་སྐྱེ་བ་ཡང་བསྐྱར་སྐྱེ་བ་500་སྐྱེ་བ་1000་འདི་འདྲ་ལེན་ལེན་ནས་ནི་དཀའ་ལས་རྒྱབ་བྱས་ཨ་ནི་སངས་རྒྱས་དེ་འདྲ་ཡོད། ཨ་ཚོ་ཚེ་གཅིག་ལ་སངས་རྒྱས་ཡོད་མ་རེད་མདོ་གི་ལུགས་ལ། འོ་དེ་མདོ་གི་ལུགས་ལ་སངས་རྒྱས་དཀོན་མཆོག་གསུམ་ཡོད་རེད། སྔགས་ཀྱི་ལུགས་ལ་དཀོན་མཆོག་བཞི་ཡོད་རེད། བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་དཀོན་མཆོག་བཞི་ཡོད་རེད། མདོ་གི་ལུགས་ལ་དཀོན་མཆོག་གསུམ་བཞག་གི་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་ནས། ད་འོ་ངེད་ཀྱི་ད་ལྟ་བརྗོད་བྱ་དེ་འདི་མ་རེད། བརྗོད་བྱ་དེ་ངས་ག་རེ་ལབ་པ་ཡིན་ན། དབྱེ་གཞི་དང་དབྱེ་བ་དེ་ངོས་འཛིན་བྱེད་ཡ་དེ་རེད། དབྱེ་གཞི་དང་དབྱེ་བ་ག་རེ་ངོས་འཛིན་བྱེད་དགོས་རེད། དཀོན་མཆོག་གསུམ་ནི་ལབ་དུས་ཙམ་པ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་རེད་བ། འོ་དེའི་ནང་ལོགས་ནས། སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་ག་ས་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་ཡ་དེ། འོ་དེ་ག་རེ་དབྱེ་གཞི་རེད་དབྱེ་བ་རེད། དབྱེ་གཞི་ཡིན་དང་དབྱེ་བ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ག་རེ་རེད། དབྱེ་གཞི་རེད་དབྱེ་བ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དབྱེ་གཞི་རེད། དབྱེ་གཞི་རེད། ཨ་ནི་དཀོན་མཆོག་གསུམ་ནི་ལབ་ན་འོ་དེ་དབྱེ་བ་རེད་པས། དབྱེ་བ་རེད། འོ་དེ་ལ་དོ་ཐེ་ཤི་ནི་ལ་ཡིན་ངན་ཁྱོད་ནོར་གི་འདུག་ལེ། གང་ཅི་ངེད་ཀྱི་ལབ་དེ་ཚོ་ཁྱོད་གཅིག་ལྟར་ལ་ཁྲིད་དེ་འདུག་ཨ། འོ་དེ་ངེད་ཀྱི་འགྲེལ་བཤད་བྱེད་དུས་ཙམ་པ་ཁྱོད་གོ་བ་དེ་ལེན་མི་འདུག་ཨ། དབྱེ་བ་དེ་ག་རེ་བྱེད་ཀྱི་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཡག་པོ་ཞིག་ཉན་ཨ། དབྱེ་བ་དེ་ག་རེ་བྱེད་ཀྱི་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་དེ་དབྱེ་བ་བྱེད་ཀྱི་རེད། དབྱེ་བ་བྱས་སོང་ཨ། སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་རེད། དགེ་འདུན་དཀོན་མཆོག་རེད་ལབ་དབྱེ་བ་བྱས་མ་ཟད། དབྱེ་གཞི་དེ་ག་རེ་ལབ་ན་དབྱེ་བ་བྱེད་ས་གི་གཞི་འདྲ་བོ་དེ་ག་རེ་ལབ་ན་གཞི་དེ་དཀོན་མཆོག་གསུམ་ནི་ལབ་ཡོད་རེད་ད། ཀླད་པ་ནང་འཛུལ་སོང་། ཀླད་པ་ནང་འཛུལ་སོང་། དེ་ག་ནང་བཞིན་གཅིག་པ་གཅིག་རྐྱང་འདི་ག་རེ་ལབ་ན་བུམ་པའི་གི་རྒྱུ་ནི་ལབ་ཡོད་རེད་བ། བུམ་པའི་གི་རྒྱུ་ནི་བུམ་པའི་གི་གཞི་ནི་ལབ་ཡོད་རེད་ད། བུམ་པའི་གི་གཞི་ནི་ལབ་དེ་དབྱེ་བ་ཕྱེ་གི་རེད། དབྱེ་གཞི་ཕྱེ་གི་རེད་ལབ་ན། ལོ་རྒན་ལགས་བུམ་པའི་གི་རྒྱུ་ནི། འོ་དེ་ག་རེ་རེད། དབྱེ་བ་རེད། དབྱེ་གཞི་རེད། བུམ་པའི་གི་རྒྱུ་ནི། ད་ཅིག་ཁྱོད་ག་ལ་ངས་ག་ལ་དཀོན་མཆོག་གསུམ་ནི་ལབ་དུས་ཙམ་པ་དཀོན་མཆོག་གསུམ་ནི་ལབ་དུས་ག་རེ་དབྱེ་བ་རེད། དབྱེ་གཞི་རེད། དབྱེ་གཞི་རེད། དབྱེ་གཞི་རེད་ལབ་ཡིན་པ། འོ། དེ་ག་ནི་དབྱེ་གཞི་རེད། བུམ་པའི་གི་རྒྱུ་ནི་ལབ་དུས་ཙམ་པ་ལ་བུམ་པའི་གི་རྒྱུ་དེ་ག་རེ་ཆགས་རེད། དབྱེ་གཞི་རེད། དབྱེ་བ་རེད། དབྱེ་གཞི། སིམ་པལ་རེད། ད་དེ་ལ་ཁེ་གུ་བརྗོད་མ་རེད། འདི་དེ་རིང་འདི་འོ་དེ་འགོ་ཚུགས་ན་འགྲིག་ཤེས་ད་ཁྱོད་རང་། འོ་དེ་ཡིད་ལ་ཤར། སང་ཉིན་ང་ཡང་བསྐྱར་དྲི་བ་བཏང་གིན་ད་ཁྱོད་རང་ལ། དབྱེ་གཞི་རེད། དབྱེ་བ་རེད། ལགས་སོ་རྒན་ལགས། ཡ་ཡ། ཨ་ནི་གང་རེ་རེ་བའི་ཆོག་ད། གང་རེ་ར་བའི་སྐོར་བའི་ཤིང་ག་སོ།